མི་ནི་སོ་ཊ་སེར་སྐྱའི་ནང་པའི་རིག་གཞུང་ལྟེ་གནས་ཁང་གི་གོ་སྒྲིག་འོག་ལ། ཨ་ནི་ངེད་ཀྱི་མཛད་རིམ་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། དེ་རིང་འདིར་ཕེབས་པའི་གི་ལྷ་རམས་དགེ་བཤེས་འཇམ་དབྱངས་གྲགས་པ་ལགས། ཨ་ནི་སྤྱིར་བཏང་གི་སྔོན་མ་ཐེངས་གཅིག་ཕེབས་ཚར་རེད། ད་མི་དེ་ཚོ་གིས་སྤྱིར་བཏང་དགེ་བཤེས་འཇམ་དབྱངས་གྲགས་པ་ཕལ་ཆེར་ཧ་མ་གོ་མཁན་གང་ཡང་ཡོད་ཀྱི་མ་རེད། ཨ་ནི་ཁོང་བོད་ལ་འཁྲུངས་བྱས། ད་དེ་ནས་རྒྱ་གར་ལ་སེ་ར་བྱས། ཨ་ནི་སློབ་གཉེར་ཡོངས་རྫོགས་པ་ཐོན་བྱས། ཨ་ནི་ལྷ་རམས་དགེ་བཤེས། དེ་ནས་རྒྱུད་ལ་ཕེབས་བྱས། ད་སྔོན་མ་ཡིན་ན་ཨ་རི་ལ་བཞུགས་ཡོད་རེད། ད་ནི་ཨེ་ཏི་ཀ་ལ། ཨ་ནི་བོད་ལ་ཕྱི་རྒྱལ་དུ་སོང་ནང་ཆོས་ངོ་སྤྲོད་བྱས་ནས་སློབ་ཁྲིད་ཁྲིད། ད་ད་ལྟ་རྡ་རམ་ས་ལ་རྣམ་རྒྱལ་གྲྭ་ཚང་གི་དཔེ་ཁྲིད་མཁན་དེ་འདྲ་ཅིག་གནང་བསྡད་ཡོད། ད་ངོ་སྤྲོད་དེ་ཙམ་ཡིན། དེ་རིང་འདི་ལ་གཙོ་བོ་ཞུ་ཡ་ཅིག་ལ་ད་ལྟ་ད་ངས་གཙོ་བོ་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ། རྒྱུ་འབྲས་མན་ངག་བདུན་ཟེར་བ། ད་རྒྱུ་དྲུག་གི་སྒོ་ནས་སེམས་བསྐྱེད་ཚུལ་དང་། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་ཟེར་བ་ཅིག་ད་ད་ལྟ་རྒན་ལགས་ཞུ་ཡ་དེ། ཨ་ནི་རྒྱུ་དྲུག་གི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་ཟེར་དེའི་སྐོར་ལ་ཅིག་གསུང་རོགས་གྱིས། ལགས་སོ། ཨ་ནི་མི་ནི་སོ་ཊ་སེར་སྐྱའི་ནང་པའི་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་རྒན་བསྟན་པ་ལགས་འཚམས་འདྲི་ཞུ་ཡ་དང་། ད་ལྟ་དེ་རྒན་གསུངས་པ་ནང་བཞིན་ད་དེའི་ཐོག་ལ་ངེད་ཀྱིས་མདོར་བསྡུས་ཅིག་ཞུ་གི་ཡིན། ད་ལྟ་དེ་ག་རེ་ཟེར། ང་རང་ཚོ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ཞུས་པ་ཡིན་ན་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། མན་ངག་རྒྱུ་འབྲས་དྲུག་ཟེར། མན་ངག་རྒྱུ་འབྲས་དྲུག་གསུངས་ཡོད་རེད་བ། མན་ངག་རྒྱུ་འབྲས་དྲུག་ཨ་ནི་ད་ཡིན་ན་ཕྱིས་ཀྱི་ལམ་རིམ་གྱི་འགྲེལ་བ་མང་པོ་ཅིག་ནང་རྒྱུ་འབྲས་མན་ངག་བདུན་མ་རེད། མན་ངག་རྒྱུ་འབྲས་བདུན། ལམ་རིམ་ཆེན་མོ་ནང་མན་ངག་རྒྱུ་འབྲས་བདུན་གསུངས་ཡོད་རེད། ཨ་ནི་རྒྱུ་འབྲས་མན་ངག་བདུན་དང་མན་ངག་རྒྱུ་འབྲས་བདུན་བྱས་པ་ཡིན་ན་ཨ་ནི་ཁྱད་པར་ཆེན་པོ་འདུག་བ། ཁོ་མན་ངག་རྒྱུ་འབྲས་བདུན་ཟེར་ལབ་འོང་དུས་མན་ངག་གཅིག་ཡིན་པ་ཅིག་རྒྱུ་འབྲས་བདུན་ཡོད་རེད། ད་དེ་ངས་དེ་ད་དེའི་ནང་ནས་གསུངས་པ་ནང་བཞིན། ལམ་རིམ་ཆེན་མོ་ནང་གསུངས་པ་ནང་བཞིན་བྱས་ན། རྒྱུ་འབྲས་བདུན་དེ་དཔེར་ན། མར་ཤེས་ཀྱི་རྒྱུ་བྱས་ནས་ཨ་ནི་དྲིན་དྲན་བྱེད། རྒྱུ་འབྲས་གཅིག་བྱེད། ཨ་ནི་དྲིན་དྲན་གྱི་རྒྱུ་བྱས་ནས་དྲིན་གཟོ་བྱེད། རྒྱུ་འབྲས་གཅིག་བྱེད། དྲིན་གཟོ་གི་རྒྱུ་བྱས་ནས་ཨ་ནི་ཡིད་འོང་གི་བྱམས་པ་བྱེད། རྒྱུ་འབྲས་གཅིག་བྱེད། ཡིད་འོང་གི་བྱམས་པའི་རྒྱུ་བྱས་ནས་ཨ་ནི་སྙིང་རྗེ་བྱེད། རྒྱུ་འབྲས་གཅིག་བྱེད། སྙིང་རྗེ་གི་རྒྱུ་བྱས་ནས་ཨ་ནི་ལྷག་བསམ་བྱེད། རྒྱུ་འབྲས་གཅིག་བྱེད། ལྷག་བསམ་གྱི་རྒྱུ་བྱས་ནས་བྱང་ཆུབ་ཀྱི་སེམས་བྱེད། རྒྱུ་འབྲས་གཅིག་བྱེད། རྒྱུ་འབྲས་ལྔ་འགྲོ་རེད་ད། ད་རྒྱུ་འབྲས་དྲུག་པ་དེ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ལམ་རིམ་ཆེན་མོ་ནང་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་བྱས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཡོང་གི་རེད། ད་དེ་ཡིན་དུས་ཨ་ནི་དེ་དྲུག་ལ་ཨ་ནི་རྒྱུ་འབྲས་དྲུག་གསུངས་འདུག་ཨ། ད་ད་ལྟ་མཐར་ཐུག་གི་ཨ་ནི་དམིགས་ཡུལ་དེ་ག་རེ་ཟེར་བ་ཡིན་ན། སངས་རྒྱས་ཀྱི་གོ་འཕང་འགྲོ་ཡ་ཡིན་པ་སོང་ཙང་འབྲས་བུ་མཐར་ཐུག་དེ་བཞག་དེ་རྒྱུ་འགོ་བཙུགས་ས་དེ་ཨ་ནི་མར་ཤེས་ནས། རྒྱུ་འགོ་བཙུགས་ས་དེ། རྒྱུ་འགོ་བཙུགས་མར་ཤེས་ནས་ཨ་ནི་འགོ་བཙུགས་དགོས་འདུག་ཨ་ནི་མར་ཤེས་ནས་འགོ་བཙུགས་ནས་ཨ་ནི་འབྲས་བུ་མཐར་ཐུག་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་བྱེད་རེད་བ། ད་དེ་གི་ཨ་ནི་རྒྱུ་འབྲས་དེ་ལ་རྒྱུ་འབྲས་དྲུག་བྱེད། ད་ལྟའི་རྒྱུ་འབྲས་དྲུག་དེ་མན་ངག་དེ་ག་ནས་ནི་མན་ངག་རེད་ཟེར་ན། སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ཡི་ནང་དུ་གསུངས་པ་བྱས། ད་དེ་ཨ་ནི་ཚིག་ག་རེ་ཟེར་དགོས་རེད་ད། ཉམས་ལེན་དུ་མདོར་དྲིལ་ནས་གསུང་མཁན་དེ་ཨ་ནི་ད་མར་གསེར་གླིང་པ་ནས་བརྒྱུད་ནས་ཨ་ནི་ཇོ་བོ་ཆེན་པོ་ནས་ཨ་ནི་བརྒྱུད་པ་རེད་ཟེར། ཨ་ནི་ད་ལམ་རིམ་ཆེན་མོ་ནས་བྱས་པ་ཡིན་ན་ད་ལྟ་འདི་གསུངས་ཡོད་པ། དཔལ་ལྡན་ཟླ་བ་གྲགས་པས་ཨ་ནི་ད་ལྟ་འདི་ག་རེ་ཟེར། ད་ལྟ་ང་རང་ཚོ་ཡིག་ཆ་པའི་འགྲེལ་བ་དང་དེ་ཚོ་ནང་གསུངས་ཡོད་རེད་ཟེར། ད་དེ་རྒྱུ་འབྲས་དྲུག་དེ་དེ་རེད་བ། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ་བྱེད་རེད་བ། ཨ་ནི་ད་དེ་ལ་ད་དེ་ག་ཨ་ནི་ག་རེ་ཟེར་དགོས་རེད་ཟེར་བ་ཡིན་ན། གནད་འགག་འདྲ་བོ་དེ་ཨ་ནི་ད་ལྟ་དེ་ལམ་རིམ་ཆེན་མོ་ནས་བྱས་པ་ཡིན་ན། རིམ་པ་ལས་ངེས་པ་བཤད་པ་ཟེར་བ་ཅིག་ཨ་ནི་ཤོག་གཅིག་གཉིས་ཙམ་ཅིག་ཡོད་རེད་བ། དེ་དཔེ་གལ་ཆེན་པོ་ཆགས་འདུག་བ། རྒྱུ་འབྲས་ཀྱི་རིམ་པ་དེ་ལ་ནི་ག་འདྲ་བྱས་ནས་ཡོང་གི་ཡོད་པ་ཡིན་ཏེ། དཔེར་ན་ནི་ད་ལྟ་དེ། བྱང་ཆུབ་ཀྱི་སེམས་ཀྱི། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གཞན་དོན་དོན་གཉེར་གྱི་བསམ་པ་དང་བྱང་ཆུབ་དོན་གཉེར་གྱི་བསམ་པ་གཉིས་བསྡོམས་བཞག་པའི་བཟོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་གཞན་དོན་དོན་གཉེར་གྱི་བསམ་པ་ཟེར་མཁན་དེ་གཙོ་བོ་དེ་ག་རེ་ཟེར་བ་ཡིན་ན་སྙིང་རྗེ་ཆེན་པོ་དེ་ཡིན་པ་འདྲ་འདུག་བ། ད་སྙིང་རྗེ་ཆེན་པོ་བཤད་པའི་ཡན་ལག་ཏུ་ཨ་ནི་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ་ཨ་ནི་གསུམ་དེ་གསུངས་འདུག་བ། ད་སྙིང་རྗེ་ཆེན་པོ་དེ་གིས་ཨ་ནི་ལྷག་བསམ་བྱེད་པ་དང་། ལྷག་བསམ་ལ་བརྟེན་ནས་ཨ་ནི་སེམས་བསྐྱེད་དེ་ཡོང་གི་རེད་ཟེར། ད་མར་ཤེས་དང་དྲིན་དྲན་དང་དྲིན་གཟོ་དེ་ཚོས་ཡིད་འོང་གི་བྱམས་པ་ག་འདྲ་བཤད་ཀྱི་རེད་ཟེར་ལབ་པ་ཡིན་ན། ང་རང་ཚོའི་སེམས་ཅན་རྣམས་ཨ་ནི་གཅེས་ཤིང་ཕངས་པ་ཡིད་དུ་འོང་བ་རང་གི་བུ་སྡུག་པ་ནང་བཞིན་གྱི་ཨ་ནི་མཐོང་དགོས་ཀྱི་རེད། དེ་མ་མཐོང་ན་ཨ་ནི་བདེ་བ་དང་འཕྲད་པར་འདོད་པ་དང་བྱམས་པ་དང་སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་དེ་སྐྱེ་གི་མ་རེད་ཟེར་ནས་དེ་གསུང་གི་ཡོད་རེད་བ། ད་ཨ་ནི་དེ་འདྲའི་སེམས་ཅན་ཡིད་དུ་འོང་བ་དང་གཅེས་ཤིང་ཕངས་པ་ཅིག་བཤད་ཡག་གི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ལབ་འོང་དུས། ད་ཐབས་ཤེས་ལ་གཉིས་གསུངས་ཡོད་རེད་ཟེར། དཔེར་ན་ཨ་ནི་ད་ལྟ་དེ་མཉམ་མེད་ཇོ་བོ་ཆེན་པོ་དང་། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དང་། ཙནྡྲ་གོ་མི་དང་། སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལ། ད་ཁོང་རྣམ་པ་གིས་ཨ་ནི་མར་ཤེས་སྒོམ་པ་དེ། སེམས་ཅན་ཐམས་ཅད་རང་གི་མ་བྱས་མྱོང་བ་སྒོམ་པ། འོ་དེ་གསུངས་ཡོད་རེད། སེམས་ཅན་ཐམས་ཅད་གཉེན་དུ་བསྒོམ་པ་ཡིན་ན། གཉེན་དུ་བསྒོམ་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་ཟེར། གཅེས་ཤིང་ཕངས་པའི་བློ་དེ་སྐྱེ་གི་རེད་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བྱས་པ་ཡིན་ན་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱངས་སོ། བདག་གཅེས་འཛིན་སྐྱོན་བསམ། རང་གཞན་གཅེས་འཛིན་གྱི་ཡོན་ཏན་བསམ། བདག་གཞན་བརྗེ་བསམ་པ་དེ་དོན་དག་སྙིང་པོ་དེ་ག་པར་འགྲོ་གི་ཡོད་རེད་ཟེར་བ་ཡིན་ན། སེམས་ཅན་རྣམས་གཅེས་ཤིང་ཕངས་པ། གཅེས་ཤིང་ཕངས་པའི་ཨ་ནི་ཡིད་འོང་གི་རྣམ་པ་ཅན་དུ་འགྲུབ་ཀྱི་རེད། ང་རང་ཚོ་དགྲ་ལ་ཡིད་སྡུག་བསྔལ་མཐོང་བྱུང་བ་མཐོང་ན་ཨ་ནི་བྲལ་འདོད་ཀྱི་བློ་མི་སྐྱེ་བ་དང་། གཉེན་ལ་སྡུག་བསྔལ་བྱུང་བ་ཡིན་ན་ཨ་ནི་བྲལ་འདོད་ཀྱི་བློ་སྐྱེ་བའི་རྒྱུ་མཚན་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་བ་ཡིན་ན། དགྲ་དེ་ཡིད་དུ་འོང་བ་མཐོང་གི་མེད་པ་ཡིན་པ་སོང་ཙང་སྐྱེ་གི་ཡོད་མ་རེད། གཉེན་ཡིད་དུ་འོང་བ་མཐོང་གི་ཡོད་ཙང་སྐྱེ་གི་ཡོད་རེད། དེ་ཡིན་དུས་ཡིད་འོང་གི་བྱམས་པ་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཨ་ནི་བཏང་སྙོམས་ས་གཞིར་བྱམས་པའི་ཆུ་ལེན་ཞིང་། ཨ་ནི་སྙིང་རྗེའི་ས་བོན་རྒྱུན་ཆད་མེད་པ་ལ་སེམས་དེ་ཨ་ནི་རྒྱལ་སྲས་རིན་པོ་ཆེ་གི་ད་ལྟ་དེ་གསང་བ་འདུས་པའི་བླ་བརྒྱུད་ཀྱི་ནང་ལ་ཡོད་པ་དེ། དོན་དག་གཙོ་བོ་དེ་ཨ་ནི་ལམ་སྒྲོན་ཆེན་མོ་ནང་ཡོང་གི་ཡོད་རེད་ལ། ལྷག་པར་དུ་དེ་ཡི་ཁུངས་འདྲ་བོ་དེ་ཨ་ནི་དཔེ་མཚོན་དང་བཅས་པ་དེ་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལའི་སྒོམ་རིམ་གྱི་ནང་གསུངས་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ཡིད་འོང་གི་བྱམས་པ་སྒྲུབ་དགོས་རེད། ཡིད་འོང་གི་བྱམས་པ་སྒྲུབ་སྟངས་དེ་ལས་ད་བྱས་ཙང་ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ་སྒོམ་པ་དེ་ཨ་ནི་ཡིད་འོང་གི་བྱམས་པ་སྒྲུབ་ཡ་བྱེད། ཡིད་འོང་གི་བྱམས་པ་ལ་བརྟེན་ནས་ཨ་ནི་གཞན་དོན་དོན་གཉེར་གྱི་བློ་དེ་ག་རེ་ཟེར་དགོས་རེད། གཞན་དོན་དོན་གཉེར་གྱི་བློ་སྙིང་རྗེ་ཆེན་པོ་དེ་སྐྱེ་གི་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་རང་ཚོ་ཨ་ནི་སེམས་ཅན་ཐམས་ཅད་གཉེན་དུ་བསྒོམ་པ་དེ་ཨ་ནི་ད་ཡིད་འོང་གི་བྱམས་པ་སྒྲུབ་པའི་ཐབས་ཤེས་རེད་ཟེར། ད་དེ་ལས་དེ་ག་ཨ་ནི་མར་ཤེས། ད་དེ་ཡི་སྔོན་དུ་ཨ་ནི་གལ་ཆེ་བ་ཅིག་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། བཏང་སྙོམས་སྒོམ་དགོས་རེད་གསུངས་ཡོད་རེད་བ། ཨ་ནི་ལམ་སྒྲོན་ཆེན་མོ་ནང་ཡོད་རེད་ལ། ཨ་ནི་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལ་རང་གི་ཨ་ནི་སྒོམ་རིམ་གྱི་ནང་ནས་གསུངས་ཡོད་རེད། ཨ་ནི་བཏང་སྙོམས་ས་གཞིར་ཞེས་པ་ལས་ཞེས་པ་ཡིན་ཙང་ཨ་ནི་བཏང་སྙོམས། བཏང་སྙོམས་ལ་ཡང་བཤད་སྟངས་མང་པོ་ཡོད་པའི་ནང་གི་ཨ་ནི་ཚད་མེད་བཏང་སྙོམས་དང་ཚོར་བ་བཏང་སྙོམས་དང་འདུ་བྱེད་བཏང་སྙོམས་ཟེར་དེ་ཚོ་ནང་ནས་ཚད་མེད་བཏང་སྙོམས་ཟེར་དེ་རེད། ཚད་མེད་བཏང་སྙོམས་དེ་ལ་ཡང་མ་འདྲ་བ་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་དུས་སེམས་ཅན་གཞན་པ་དེ་ཚོ་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་སྒོམ་སྟངས་གཅིག་དང་། རང་ཉིད་ཉེ་རིང་ཆགས་སྡང་དང་བྲལ་བའི་ཨ་ནི་ག་རེ་ཟེར་དགོས་རེད། བསམ་བློ་དེ་རང་ལ་བཤད་ཡ་དེ་ཨ་ནི་རེད་ཟེར། འོ་དེ་གསུངས་ཡོད་རེད་བ། འོ་དེ་འདྲ་ཅིག་རེད། ད་མར་ཤེས་བྱ་བ་དེ་ད་ངོ་བོ་བྱས་ན་ཨ་ནི་ཞིབ་ཞིབ་ཀྱིས་ཨ་ནི་ད་དཀའ་ལས་ཁག་པོ་མ་རེད་བ། ད་མར་ཤེས་མར་ཤེས་མྱོང་བ་དེ་རེད་བ། ཨ་ནི་དྲིན་དྲན་པ། ཨ་ནི་དྲིན་གཟོ། དྲིན་དྲན་པ་ཟེར་བ་དེ་མར་ཤེས་པའི་གནས་སྐབས་སུ་བཀའ་དྲིན་ཆེན་པོ་ག་འདྲ་ཞིག་བསྐྱངས་ཡོད་པ་དེ་ཨ་ནི་ཡང་ཡང་དྲན་པ་དང་། ཨ་ནི་དྲིན་གཟོ་བ་ཟེར་ལབ་པ་ཡིན་ན་ད་དྲིན་ལན་འཇལ་དགོས་ཀྱི་ཡོད་པ་དེ། ད་དྲིན་ལན་མ་འཇལ་ན་རྩ་བ་ཉིད་ནས་མི་འགྲིག་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ད་མ་རབས་ཁྲེལ་མེད་ཆགས་ཀྱི་ཡོད་པ་འདྲ་བོ། ཨ་ནི་དེ་ཚོ་བསམ་བློ་བཏང་ནས་དྲིན་ལན་འཇལ་ངེས་པར་དུ་འཇལ་དགོས་ཀྱི་ཡོད་པ་དེ་བསམ་བློ་འཁོར་ཡོང་དུས་བཏང་དུས་ཨ་ནི་དྲིན་གཟོ་བ་ཟེར་དེ་ཡོང་གི་ཡོད་རེད་བ། ད་དེ་ལ་བརྟེན་ནས་ཨ་ནི་ད་སེམས་ཅན་ཡོད་དོ་ཅོག་ཚང་མ་ཨ་ནི་རང་གི་བུ་སྡུག་པ་ནང་ཡིད་འོང་དུ་མཐོང་བའི་བློ་དེ་སྐྱེ་ཐུབ་ཀྱི་རེད་ཟེར་ནས་ཨ་ནི་དེ་གསུངས་འདུག་བ། དེ་ཤེས་པ་ཡིན་ན་དེ་ནི་སེམས་ཅན་སྡུག་བསྔལ་གྱིས་མནར་བ་མཐོང་དུས་ཨ་ནི་སྡུག་བསྔལ་དང་བྲལ་འདོད་ཀྱི་བློ་སྐྱེ་གི་རེད་ཟེར། ཨ་ནི་བདེ་བས་ཕོངས་པ་མཐོང་དུས་བདེ་བ་དང་བྲལ་འདོད་ཀྱི་བྱམས་པ་སྐྱེ་གི་རེད་ཟེར། ད་དེ་ཤེས་པ་ཡིན་ན་ཨ་ནི་དེ་སྙིང་རྗེ་ཟེར་བ་དེ་ཆགས་ཀྱི་ཡོད་རེད། ད་དེ་སྙིང་རྗེ་དེ་ཡང་སྤྱིར་བཏང་ནས་ནི་ང་རང་ཚོ་ནམ་རྒྱུན་རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་དུ་བྱས་པའི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་ཡིན་མ་ཡིན་ཟེར་གསུང་ཚུལ་མང་པོ་ཡོད་པ་ནང་བཞིན། ཨ་ནི་ལྷག་བསམ་ཟེར་དེ་སྤྱིར་བཏང་གི་ཨ་ནི་ང་རང་ཚོ་ཐེག་པ་ཆེན་པོའི་རིགས་སད་པ་ལ་སྙིང་རྗེ་ཆེན་པོ་དགོས་ཟེར། སྙིང་རྗེ་ཆེན་པོ་དེ་ལྷག་བསམ་དེ་ཕལ་ཆེར་མེད་འགྲོ། ལྷག་བསམ་ཟེར་བ་དེ་སྙིང་རྗེ་ཆེན་པོ་གི་རྗེས་སུ་བྱེད་ཡག་གི་ཨ་ནི་མན་ངག་བདུན་གྱི་ནང་ཚན་དུ་བྱས་པའི་ཨ་ནི་སྙིང་རྗེ་ཆེན་པོ་གི་རྗེས་སུ་སོང་ཡག་གི་ལྷག་བསམ་ཟེར་བ་དེ་ག་རེ་ཟེར་བ་ཡིན་ན། ཨ་ནི་རྗེ་རིན་པོ་ཆེ་གི་འཇུག་པའི་ཊིཀ་ཆེན་གྱི་ནང་དུ། ཨ་ནི་སྙིང་རྗེ་འདི་གསུམ་ནི་དམིགས་པ་གསུམ་པོ་གང་ལ་དམིགས་ཀྱང་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པར་ནུས་པའི་རྣམ་པ་ཅན་ཡིན་པས། ཉན་རང་གི་སྙིང་རྗེ་དང་ཁྱད་པར་ཆེའོ་ཟེར་ཡོད། འོ་དེ་ཡིན་དུས་ཕལ་ཆེར་ཨ་ནི་དེ་ལྷག་བསམ་ཟེར་བ་དེ་ད་སྙིང་རྗེ་ཆེན་པོ་དེ་ལས་སྙིང་རྗེ་ཆེན་པོ་ངོ་མ་དེ་ཟེར་གི་རེད་བ། ད་ནམ་རྒྱུན་གྱི་ཨ་ནི་བྱང་ཆུབ་སེམས་ཀྱི་དངོས་རྒྱུར་གྱུར་པའི་དེ་ཡི་རྩ་བ་སྙིང་རྗེར་འདོད་ཟེར་བ་དེ་སྙིང་རྗེ་དེ་ད་ལྷག་བསམ་ལ་བཞག་གི་ཡོད་ས་རེད་བསམ་པ་ཅིག་འོ་དེ་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་གང་ལྟར་ཨ་ནི་ད་སྙིང་རྗེ་ཆེན་པོ་དང་ལྷག་བསམ་དེ་བཤད་ཚར་བ་ཡིན་ན། དེ་ནི་སེམས་ཅན་ཐམས་ཅད་རང་གི་བདེ་བ་ལ་བཀོད་ཀྱི་ཡིན། སྡུག་བསྔལ་ལས་བསྒྲལ་གྱི་ཡིན་བསམ་པའི་ཨ་ནི་བསམ་པ་དེ་སྙིང་ཐག་པ་ནས་བཤད་ཚར་བ་ཡིན་པ་སོང་ཙང་། དེ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཡག་དང་བདེ་བ་ལ་འགོད་ཡག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ཐབས་མི་འདུག་སྙམ་པའི་ཨ་ནི་བྱང་ཆུབ་དོན་གཉེར་གྱི་བསམ་པ་དེ་སྐྱེ་གི་རེད། བྱས་ཙང་ད་སྙིང་རྗེ་ཆེན་པོ་དང་ལྷག་བསམ་དེ་ལ་གཞན་དོན་དོན་གཉེར་གྱི་བསམ་པ་བྱེད། གཞན་དོན་དོན་གཉེར་གྱི་བསམ་པ་དེ་དང་པོ་སླེབས་པ་ཡིན་ན། ད་གཞན་གྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པར་བྱེད་དགོས་ཀྱི་འདུག་བསམ་པས། ཨ་ནི་གཞན་དོན་དོན་གཉེར་གྱི་བསམ་པ་དེ་སླེབས་ཀྱི་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ཨ་ནི་བྱང་ཆུབ་ཀྱི་སེམས་སྦྱང་བ་དེ་ལ་གཞན་དོན་དོན་གཉེར་གྱི་བློ་སྦྱང་བ་དང་བྱང་ཆུབ་དོན་གཉེར་གྱི་བློ་སྦྱང་བ་ཟེར་ད་གཉིས་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཨ་ནི་སྙིང་རྗེ་ཆེན་པོ་དང་ལྷག་བསམ་ཡན་ཆོད་དེ་གཞན་དོན་དོན་གཉེར་གྱི་བློ་སྦྱང་བ་བྱེད། ཨ་ནི་ད་བྱང་ཆུབ་དོན་གཉེར་གྱི་བློ་དེ་ད་གཞན་དོན་དོན་གཉེར་གྱི་བློ་དེ་སླེབས་ཚར་བའི་རྗེས་སུ་ད་སངས་རྒྱས་དང་ཨ་ནི་ག་རེ་ཟེར་དགོས་ད། སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སོགས་པ་དེ་ཚོ་ཚང་མ་ཨ་ནི་སོ་སོ་གིས་མཐོང་བ་དང་ཐོས་པ་དང་ཨ་ནི་ཧ་གོ་གི་ཡོད་ཡིན་པ་སོང་ཙང་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ངེས་པར་དུ་བྱེད་དགོས་ཀྱི་འདུག་བསམ་པའི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ངང་གིས་སྐྱེ་གི་རེད་ཟེར། འོ་ད་དེ་འདྲས་ཀྱི་ཨ་ནི་གི་ཞེས་ཨ་ནི་རྒན་ལགས་ག་རེ་ཟེར་དགོས་རེད། ཨ་ནི་དེ་ད་ལྟ་ད་བསྐྱེད་རྫོགས་རྒྱུ་འབྲས་མན་ངག་གི་བདུན་ཟེར་བ་ཅིག་རེད་བ། ད་དེ་དེའི་ནང་ལ་རྒྱུ་དྲུག་གི་ནང་ནས་ད་སྔོན་མ་ཡིན་ན་མ་ཤེས་པ་ཟེར་བ་དེ་ལས་སླ་བོ་ཡིན་པའི་གི་བཟོ་འདྲ་བོ་ཅིག་ཡིན་ན་ཡང་ད་ལྟའི་གི་དུས་ལ་ད་དེ་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གི་མ་ཤེས་པ་ཟེར་བ་དེ་ད་བློ་ཡུལ་ལ་ཏོག་ཙམ་ཤར་ཁག་པོ་འདྲ་བོ། ད་དེའི་གནད་འགག་ཅིག་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། སྐྱེ་བ་སྔ་མ་གི་ཟེར་བ་བཟོ་འདྲ་ད་དེ་འདྲའི་ཅིག་ཡིད་ཆེས་ཅིག་སླེབས་དགོས་རེད་བ། ད་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་གི་མ་ཡིན་པ་ཤེས་པ་ལ་སྐྱེ་བ་སྔ་མ་དེ་ཅིག་ད་ཅིག་མཐོང་དགོས་པའི་གི་བཟོ་འདྲ་ཡིད་ངེས་པ་རྙེད་དགོས་པའི་བཟོ་འདྲ་དེའི་སྒྲུབ་བྱེད་དྲག་ཤོས་འདྲ་བོ་དེ་ག་འདྲ་ཅིག་བྱ་འོ་ན། མ་ཡིན་པ་མཐོང་ཡག་གི་ག་རེ་ཟེར་དགོས་རེད། ཐབས་ཤེས་ཡག་ཤོས་དེ་གསུངས་ཡིན་པས། ད་ད་ལྟའི་གི་དུས་ལ་བྱས་པ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མ་བྱེད་མྱོང་བ་ཟེར་བ་དེ་ད་ཏོག་ཙམ་ཁག་པོ་འདྲ་བོ་ཆགས་ཡོད་ར། ད་ལྟའི་དུས་ལ་སྐྱེ་བ་སྔ་ཕྱི་ཟེར་བ་དེ་མིག་གིས་མཐོང་ཡག་མེད་པ་ཡིན་ཙང་དེ་སྒྲུབ་བྱེད་ཡག་ཤོས་འདྲ་བོ་དེ་ག་རེ་ཆགས་འོ་ན། དེ་གི་མཐོང་བ་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མ་བྱེད་མྱོང་བ་མཐོང་བ་ལ་ཐབས་ལམ་ཡག་ཤོས་དེ་ག་རེ་ཡིན་ན། ད་དེ་ཡག་ཤོས་དེ་དེ་གི་དགོས་རེད་བ། ག་རེ་ཟེར་དགོས་རེད། སྐྱེ་བ་སྔ་མ་དེ་ཧ་མ་གོ་བ་ཡིན་ན་དེ་འདྲ་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་བྱས་ཙང་ཨ་ནི་སོ་སོ་གི་མ་བྱས་མྱོང་བ་ཟེར་རེད་བ། ད་གཙོ་བོ་དེ་མ་བྱས་མྱོང་བ་དེ་ཨ་ནི་ཧ་གོ་བ་དང་ཡིད་ཆེས་པ་དང་། ཨ་ནི་100%ད་སེམས་ཅན་གཅིག་ཀྱང་མ་ལུས་པ་ངས་མ་བྱས་མྱོང་ཡོད་རེད་བསམ་པའི་བསམ་ཚུལ་དེ་སླེབས་པ་ལ་ཨ་ནི་རང་ཉིད་སྐྱེ་བ་གྲངས་མེད་པ་ཅིག་ལེན་ཡོད་པ་དེ་ཧ་མ་གོ་བ་ཡིན་ན། ཡིད་མ་ཆེས་པ་ཡིན་ན་ཨ་ནི་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ད་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་ལ་སོགས་པ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ཨ་ནི་ག་ལ་གོ་བ་ཆགས་དགོས་ཡ་དེ་ད་དེ་མེད་དུ་མི་རུང་བ། ད་དེ་ཐབས་ཤེས་དེ་ལས་ལྷག་པ་ད་དེ་ལས་གཞན་པ་གང་ཡང་ཕལ་ཆེར་ཡོད་ཀྱི་མ་རེད། ད་དེ་མ་བྱུང་ན་ཨ་ནི་མ་སྐྱེ་ཡ་ཡོད་ཀྱི་མ་རེད། རེད་ད་དེ། འོ་རེད་ད་དེ། སྔོན་མ་ཡིན་ན་ད་སྐྱེ་བ་སྔ་མ་གང་ག་དེ་ལ་ཁས་ལེན་ཡ་དེ་སྐྱེ་བ་སྔ་ཕྱི་ཁས་ལེན་ཡ་དེ་བ་ཡིན་ཙང་སྟབས་བདེ་བོ་འདྲ་བོ་རེད། དེ་བས་སོང་ད་ད་ལྟའི་གི་དུས་ལ་དེ་ད་ཡང་རིགས་པ་སྐྱེ་དེ་འདྲས་ཀྱི་ལབ་པ་ཡིན་ན། ད་འགྲོ་བ་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་རེད་ཟེར། ཨ་ནི་སོ་སོ་གི་མ་བྱས་མ་མྱོང་སྐྱེ་ཡོད་མ་རེད་ཟེར། ཨ་ནི་དེ་ལ་བརྟེན་ནས་མ་བྱས། དྲིན་དྲན་ཟེར་ལབ་འོང་དུས་ད་དྲིན་དྲན་ཡ་ད་དཔེ་གལ་ཆེན་པོ་རེད། ག་ཟེར་ན་བཀའ་དྲིན་དཔེ་ཆེན་པོ་རེད། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མ་བྱས་མ་མྱོང་བ་སྐྱེ་ཡོད་མ་རེད། དཔེ་བཀའ་དྲིན་ཆེན་པོ་རེད། ད་ངས་གི་འདི་གི་བཀའ་དྲིན་དེ་ངས་བཀའ་དྲིན་གསབ་ཡག་ལྷག་འདུག་བསམ་པའི་གི་བསམ་བློ་བྱས། ད་ང་དེ་བཀའ་དྲིན་དེ་བྱེད་ཡག་དེ་སྔོན་མ་མང་པོ་ཅིག་བྱས་ཚར། ད་ངས་ཕར་ཅིག་བྱེད་ཡག་ད་ལྷག་འདུག་བསམ་པའི་གི་བསམ་བློ་ཅིག་གཏོང་བའི་སྒོ་ནས་དྲིན་ལན་གཟབ་དགོས་རེད་ཟེར་ལབ་ཡོད་ར། ད་སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་མ་བྱས་ཡོད་ཀྱི་རེད། དེ་འགྲོ་བ་སེམས་ཅན་ཐམས་ཅད་ང་ཚོ་གི་ཡང་ཕར་མ་བྱས་ཡོད་ཀྱི་ར། ཡང་དེའི་སྟེང་དུ་བསམ་བློ་ཅིག་གཏོང་བ་ཡིན་ན་དོ་མཉམ་ཡིན་པའི་བཟོ་འདྲ་ཅིག་སླེབས་ཡོང་མི་འདུག་དེའི་སྟེང་དུ་ཡང་ད་ཞེ་པོ་བཀའ་དྲིན་ཆེ་འགྲོ་ཡ་ཟེར་ག་ཡོད། ཕར་ཚུར་མ་བྱས་ཡོད་ཀྱི་རེད། ཕར་མ་བྱས་ཡོད་ཀྱི་རེད་བསམ་པའི་གི་བསམ་བློ་འདྲ་བོ་ཅིག་སླེབས་ཡོང་བ་ཡིན་ན། རེད་རེད། ད་དེ་དུ་ཡོང་སྲིད་པ་རེད། ལྷག་པར་དུ་ཨ་ནི་ཚེ་དྲིན་བསྐྱངས་པ་ནང་བཞིན་གྱི་ཨ་ནི་གནོད་པ་ཡང་དེ་ག་རང་བྱས་ཡོད་རེད་ཟེར་ནས་གཉིས་ཀ་སླེབས་སྲིད་པ་རེད་བ། རེད་རེད། སླེབས་སྲིད་པ་རེད་དེ། ད་ཡིན་ནའང་ང་རང་ཚོ་ཨ་ནི་གནོད་པ་བྱེད་ཕྱོགས་ཀྱི་ངོས་ནས་བསམ་བློ་བཏང་ནས་གནོད་ལན་རྒྱག་ཡ་བསམ་བློ་བཏང་བ་ཡིན་ན་དགོས་པ་དང་རྒྱུ་མཚན་ཁྱོན་ནས་མེད་པ། ཕན་ཐོགས་ཁྱོན་ནས་མེད་པའི་ཨ་ནི་བསམ་ཚུལ་དེ་སླེབས་དགོས་ཀྱི་ཡོད་རེད་བ། ད་ང་རང་ཚོ་སྤྱིར་བཏང་བྱས་པ་ཡིན་ན་ད་ག་རང་རེད། ཨ་ནི་དཔེར་ན་མི་ཚང་གཅིག་ཡིན་པ་ཡིན་ན་འདྲ། ཚོགས་པ་གཅིག་ཡིན་པ་འདྲ། ད་ནང་ལོགས་ཀྱི་མི་དེ་ཚོ་གི་སྡུག་ས་ནས་བསམ་བློ་རྐྱང་རྐྱང་བཏང་བསྡད་ན་མཉམ་དུ་གནས་ཐུབ་ཡག་རེ་བ་ཁོ་ན་ཡོད་མ་རེད་བ། རེད་རེད། དེ་ལྟར་སྐད་ཆ་བཤད་ཡག་དེ་ཚོ་གང་ག་ཡག་ས་ནས་བཤད། ཨ་ནི་ཡག་ས་ནས་བསམ་བློ་བཏང་ནས་ཨ་ནི་བསྡད་དགོས་ཀྱི་ཡོད་རེད་བ། དེ་དགོས་པ་དང་ཨ་ནི་ཕན་ཐོགས་ཡོད་རེད་བ། རེད་རེད་རེད། འོ་དེ་ནང་བཞིན་གྱི་ཨ་ནི་སེམས་ཅན་གྱི་གནོད་པ་བྱེད་པ་དང་ཨ་ནི་རང་གི་ཕར་ཨ་ནི་ཁོ་ཚོ་ལ་ཡག་པོ་བྱེད་པ་དེ་བསམ་བློ་བཏང་བ་ཡིན་ན་དགོས་པ་མེད་པ་བྱེད། ཕན་ཐོགས་མེད་པ་བྱེད། ག་རེ་ཟེར་བ་ཡིན་ན་ད་ང་རང་ཚོ་སྤྱིར་བཏང་ཁ་ཅིག་གིས་ཟེར་བ་ཡིན་ན་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཤེས་དགོས་ཀྱི་རེད་མ་གཏོགས་པ་ཅིག་གིས་ཨ་ནི་ཕན་ཐོགས་ཡོད་མེད་ལ་ལྟ་དགོས་ཀྱི་མ་རེད་ཟེར་ལབ་མཁན་ཅིག་འདུག་ད་འདུག་བ། རེད་རེད། ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ལྟ་གྲུབ་དང་ངོ་མ་དོན་ངོ་མ་ཐོག་ནས་བྱས་ན་དེ་འདྲ་ཡིན་མ་ཡིན་པའི་བཟོ་འདྲ་འདུག་བ། ག་རེ་ཟེར་བ་ཡིན་ན། ང་རང་ཚོ་སེམས་ཅན་ཚང་མ་ཡོད་ཚད་ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་སོང་ཙང་སྡུག་བསྔལ་སེལ་ཡག་དང་བདེ་བ་འགྲོ་ཡག་གི་ཐབས་ལམ་ཅིག་འགྲོ་གི་འདུག་ན། དངོས་ཡོད་གནས་ཚུལ་མ་ཡིན་ན་ཡང་སངས་རྒྱས་ཀྱིས་གསུང་གི་ཡོད་རེད་བ་ཁོ། ཨོ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་ཡང་ཁོ་ནི་དེ་ལས་གནོད་ཀྱི་འདུག་ན་ནི་དེ་གསུང་གི་ཡོད་མ་རེད་བ་སྐབས་དེ་ལ། རེད་རེད་རེད། འོ་དེ་འདྲ་ཡིན་པ་སོང་ཙང་ནི་ང་རང་ཚོ་བདེ་སྐྱིད་འགྲོ་ཡག་དང་སྡུག་བསྔལ་སེལ་ཡག་གི་ཐབས་ལམ་ལ་འགྲོ་དགོས་ཀྱི་ཡོད་ཡིན་པ་སོང་ཙང་ནི་དེ་འདྲའི་གི་བསམ་བློ་ལོག་པ་བཏང་ནས་ནི་དེ་བྱས་པ་ཡིན་ན་དེ་གི་འགལ་ཟླ་དང་ཕྱིན་ཅི་ལོག་འགྲོ་གི་ཡོད་ཡིན་པ་སོང་ཙང་ཕན་ཐོགས་མེད་པ་དེ་བསམ་བློ་འཁོར་དགོས་ཀྱི་ཡོད་ཀྱི་རེད་བསམ་འདུག་ ལགས་སོ། ཨ་ནི་དེའི་ད་ལྟ་དེ་མིང་ལ་ལྷག་བསམ་སྙིང་རྗེ་ཟེར་བ་དེ་ད་ངེད་ཚོ་གི་སྡུག་བསྔལ་ཐམས་ཅད་ད་བྲལ་ཡག་གི་ལས་ཀ་དེ་སོ་སོ་གི་ཀྱི་ཁུར་དུ་ལེན་པའི་གི་སྙིང་རྗེ་འདྲ་བོ་ཅིག་བྱེད། དེའི་སྔོན་ལ་ཨ་ནི་བྱམས་པ་དང་སྙིང་རྗེ་གཉིས་དེ་སྐྱེ་དགོས་རེད། ད་དེའི་ནང་ལ་བྱམས་པ་དེ་སྔོན་ལ་སྐྱེ་དགོས་རེད། ད་འགྲོ་བ་སེམས་ཅན་ཐམས་ཅད་ཡིད་དུ་འོང་བ་མཐོང་བ་དང་ཨ་ནི་སྙིང་རྗེ་དེ་གི་ཨ་ནི་ཡིད་དུ་འོང་བའི་གི་གང་ཟག་དེ་ཉིད་སྡུག་བསྔལ་དང་བྲལ་བར་འདོད་པའི་གི་བསམ་བློ་ཅིག་ཡིན་དགོས་རེད། ཁོ་གཉིས་དངོས་གནས་བྱས་པ་ཡིན་ན་བང་རིམ་དེ་བཞག་དགོས་པའི་གི་དགོས་པ་རྒྱུ་མཚན་འདྲ་བོ་ཁོ་གཉིས་མཉམ་དུ་སླེབས་དགོས་མ་རེད་པས། སྡུག་བསྔལ་བྲལ་བར་གི་བསམ་དུས་ཨ་ནི་ཡིད་འོང་གི་བྱམས་པ་སླེབས་ཡོང་བའི་བཟོ་འདྲ། ཡིད་འོང་གི་བྱམས་པ་དེ་སླེབས་ཡོང་དུས་ཕར་ཕྱོགས་དེ་སྡུག་བསྔལ་བྲལ་དགོས་བསམ་པའི་གི་བསམ་བློ་དེ་ཁོ་གཉིས་ལ་སྔ་རྗེས་འདྲ་བོ་ཅིག་ཡོད་རེད་པས། ག་འདྲའི་འདྲ་བོ་ཅིག་རེད་དེ་གཉིས་དེ། ཨོ་དེ་རེད། ཡིད་འོང་གི་བྱམས་པ་སྔོན་ལ་བྱེད་དགོས་རེད་ཟེར་ངེས་པར་དུ། ཨོ་དེ། དེ་ང་རང་ཚོ་འདིའི་ནང་ནས་ཨ་ནི་དཔེར་ན་ཆ་བཞག་ན་འཇུག་པའི་དུས་ཀྱི་མགོན་པོ་ར་ཟེར་གི་མགོ་དེ་ནས་མར་གསུངས་ཡོང་དུས་དེ་གསུངས་ཡོད་པ། ཨ་ནི་སེམས་ཅན་ལ་ག་རེ་ཟེར། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི་ཟེར་འདི་འགྲེལ་བ་དེ་རྒྱག་འོང་དུས་ཨ་ནི་སེམས་ཅན་རྣམས་འཁོར་བ་སྡུག་བསྔལ་གྱི་མནར་ཚུལ་དེ་བསམ་པ་ཡིན་ན་སྙིང་རྗེ་ཆེན་པོ་སྐྱེ་ཡོང་གི་རེད་པས། ཨ་ནི་གྲོགས་གཞན་པ་ཅིག་དགོས་རེད་ཟེར་དྲི་བ་ཅིག་བཏང་རེད་པ། དེ་ལ་གྲོགས་གཞན་པ་དེ་ཡིད་འོང་དུ་མཐོང་བ་དེ་དགོས་ཀྱི་རེད། ངེས་པར་དུ་ཡིད་འོང་དུ་མཐོང་བ་དེ་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ཡིད་འོང་བྱེད་པའི་ཐབས་ཅིག་ལ་གཉིས་ཡོད་རེད། ཨ་ནི་དཔལ་ལྡན་ཟླ་བ་གྲགས་པ་དང་ཙནྡྲ་གོ་མི་དང་ཨ་ནི་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལ་ཁོང་རྣམ་པ་གིས་སེམས་ཅན་ཐམས་ཅད་གཉེན་དུ་བསྒོམ་པ། གཉེན་གྱི་ནང་ནས་མཐར་ཐུག་པ་མར་བསྒོམ་པ། ད་མ་ཡིན་མིན་བསྒོམ་དགོས་ཡོད་མ། བུར་བསྒོམ་ན་འགྲིག་གི་རེད། བུ་དང་བུ་མོ་དང་སྤུན་དང་སྲིང་མོ་དང་སྣག་གི་གཉེན་མཚམས་དང་ཟེར་ཡོད་ཨ། འོ་དེ་ཚོས་ག་རེ་ག་རེ་ཡིན་ན་ཨ་ནི་བསྒོམས་ནས་གཉེན་དུ་མཐོང་བ་ཅིག་དགོས། དེ་ལ་བརྟེན་ནས་ཡིད་འོང་བྱེད་དགོས་ཀྱི་རེད་ཟེར། ད་ཡིད་འོང་གི་བྱམས་པ་ཟེར་དེ་མེད་པ་ཡིན་ན་ཨ་ནི་སྙིང་རྗེ་དང་བྱམས་པ་གང་ཡང་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་རེད་ད། གང་ཡང་མི་བྱེད་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ད་ལྟ་དེ་ངས་གོང་དུ་ཞུས་པ་ནང་བཞིན་དགྲ་ལ་ཨ་ནི་སྡུག་བསྔལ་བྱུང་བ་ཡིན་ན་སྙིང་རྗེ་སྐྱེ་གི་མི་འདུག་བ་ཟེར། འོ་དེ་གནད་འགག་དེ་ག་པར་ཐུག་ཡོད་རེད་ཟེར་ན་ཡིད་དུ་འོང་བ་མི་མཐོང་བ་ཡིན་པ་སོང་ཙང་དེ་རེད་ཟེར་ནས་ཨ་ནི་གསུངས་འདུག་བ། དེ་ཡིན་དུས་ཡིད་འོང་གི་བྱམས་པ་ཟེར་དེ་ངེས་པར་དུ་སྔོན་ལ་བྱེད་དགོས། ད་མི་ཆེན་མོ་གི་ནང་དུ་ཡིད་འོང་གི་བྱམས་པ་དེ་ཞི་བའི་གི་རྒྱལ་པོ་དེ་ཁ་ཐུག་ཏུ་གསུངས་ཡོད་མ་རེད། བདེ་བ་དང་འཕྲད་འདོད་ཀྱི་བྱམས་པ་གསུངས་འདུག་བ། ཡིན་ནའང་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དང་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་གཉིས་གོ་རིམ་ངེས་པ་མེད་ཟེར་གསུངས་ཡོད་རེད་བ། རེད་ལགས། གོ་རིམ་ངེས་པ། ཡིན་ནའི་ལ་མར་ཅིག་གསུངས་ཡོང་དུས་མ་ཤེས་དྲིན་དྲན་དྲིན་གཟོ། ད་འདི་གི་རིམ་པ་དེ་སོ་སོ་ངས་མར་བྱས་མྱོང་པ་དྲིན་དྲན་པ་དྲིན་གཟོ་དགོས་པ་རྒྱུ་མཚན་དེ་འདྲའི་ཅིག་ལ་བརྟེན་ནས་ཡིད་དུ་འོང་བ་ཟེར་དུས་ཕར་ཕྱོགས་ཀྱི་ཆགས་པ་དང་དེ་འདྲའི་གི་བརྟེན་ནས་བྱུང་མྱོང་མ་རེད་བ། ཁོ་ཡིད་དུ་འོང་བ་ཟེར་དུས་མ་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ་ཟེར་དུས་ཕར་ཕྱོགས་ཀྱི་དེ་ལྟ་ཅིག་ཁོ་རང་སོ་སོ་གི་མ་དེ་ཨ་ནི་སོ་སོ་གི་ཅིག་ཡིད་དུ་འོང་བ་སྣང་བ་འགྲོ་བོ་ཅིག་མཐོང་ཡོང་དུས་ད་རང་ལ་དེ་སྡུག་བསྔལ་དུ་བྲལ་ན་བསམ་པའི་གི་བསམ་བློ་དེ་མཉམ་དུ་སླེབས་དགོས་མ་རེད་པས་ཟེར། ཁོ་ཡིད་དུ་འོང་བ་མཐོང་བ་ཅིག་དེ་སྡུག་བསྔལ་དུ་བྲལ་ན་བསམ་པའི་གི་བསམ་བློ་མེད་པའི་གི་མི་ཅིག་ཡོང་གི་རེད་པས་ཟེར་དྲི་བ་དེ་རེད། ད་ག་རེ་ཟེར་ན་མ་ཤེས་དྲིན་དྲན་དྲིན་གཟོ། ཡིད་དུ་འོང་བ་མཐོང་བ་ཅིག་ད་དུང་གི་དེ་སྡུག་བསྔལ་བྱུང་ན་ཁོ་གནད་འགག་གང་མི་འདུག་བསམ་མཁན་ཡོད་རེད་པས་ཟེར་བའི་བཟོ་འདྲ། ཡིད་དུ་འོང་བ་མཐོང་ཚར་བ། ད་སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེ་དེ་ཡང་ག་འདྲ་རེད་ཟེར་བ་ཡིན་ན་ཨ་ལས་སྡུག་བསྔལ་གྱི་མནར་ཚུལ་བསམ་དགོས་པ་རེད་དང་པོ། སྡུག་བསྔལ་གྱི་མནར་ཚུལ་ཟེར་དེ་ངེད་ཚོ་ཡིན་ན་དཔེར་ན་ཆ་བཞག་ན་ཕ་གིའི་ཁོ་རང་གྲོད་ཁོག་ལྟོགས་དེ་ཡང་འདྲ་བོ་ཅིག་མཐོང་ན་ཨ་ནི་དེ་ག་རང་སྡུག་བསྔལ་གྱི་སྣང་བ་མཐོང་འོང་དུས་ཁོ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་སྐྱེ་གི་རེད་བ། ཡིད་འོང་མཐོང་བློ་དེ་ཡོད་ན། ད་དེ་ལས་ལྷག་པ་ཕར་རྒྱ་ཆེ་རུ་བཏང་ན་ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་ཚང་མ་བསམ་བློ་བཏང་འོང་དུས་ཨ་ནི་སེམས་ཅན་རྣམས་དེ་དག་གི་སྣང་བ་མཐོང་། དེའི་སྔོན་དུ་ཡིད་འོང་དུ་མཐོང་བ་དེ་གཞི་རྩ་ཡོད་པ་ཡིན་ན་ཨ་ནི་དེ་བྲལ་འདོད་ཀྱི་སྙིང་རྗེ་ཞིག་རེད་ཟེར་དེ་གསུང་གི་ཡོད་རེད་བ། ལགས་སོ། བཀའ་དྲིན་ཆེ། ཨ་ནི་དུས་ཚོད་ཀྱི་རྐྱེན་པས་ཀྱི་དེ་ལ་མཚམས་བཞག་དགོས་པ་ཆགས། སྤྱི་ཚོགས་ཀྱི་དེ་ལ་གནད་འགག་ཆེན་པོ་ཞིག་རེད་ཤག་ཨ་ནི་དགེ་བཤེས་ལགས་དེ་རིང་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་རྗེས་མའི་གི་ལས་རིམ་ད་དུང་གི་འབོད་སྐུལ་འདི་ཞུ་ཡིན། ཨ་ནི་དགེ་བཤེས་ལགས་ཡིས་ཐུགས་སྨོན་སྐྱབས་འཇུག་གནང་རོགས་གྱིས་ཟེར་བ་དེ་འདྲ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དགེ་འདུན་པ་ལགས།